ཡ་ད་ཁྱོད་ཚོ་འདི་པ་ཝར་པོའིན་ཊི་འདི་གཟིགས་དེ། འདུག་ཡིན་ལ། ཨོ་ཡ། ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ད་ག་པར་འགྲོ་སོང་ད། ཡ་ད་ང་ཚོ་ཁ་སང་ང་ཚོ་ལེ་ལོ་བར་དུ་སླེབས་ད། ལེ་ལོ་བར་དུ་མ་དད་པ་ཟེར་ཚར་རེད། ད་ལེ་ལོ་ནས་མར་འགོ་བཙུགས་ཡ་ཡིན། ད་ལེ་ལོ་ལབ་ཡ་འདི་ལ། ལེ་ལོ་ཟེར་ན་གཏི་མུག་གི་ཆར་གཏོགས་པ་རེད། རོ། ལེ་ལོ་ཟེར་ན་གཏི་མུག་གི་ཆར་གཏོགས་པ། ད་ལེ་ལོ་ཟེར་ཡ་དེ་མང་ཆེ་གཏི་མུག་གི་ཆ་ཆགས་ཀྱི་ཡོད་རེད། ཨ་ནི། ཉལ་བ་སོགས་ལ་བརྟེན་ནས་དགེ་བ་ལ་སེམས་མི་སྤྲོ་བ། ལེ་ལོ་གི་ལྡོག་ཕྱོགས་བརྩོན་འགྲུས་རེད་བ། བརྩོན་འགྲུས་ལབ་ན། དགེ་བའི་ལས་བྱེད་ཡ་ལ་ཡ་དགའ་སྣང་ཡོད་པ། སྤྲོ་སྣང་ཡོད་པ། ལེ་ལོ་ཟེར་ཡ་དེ་དེའི་ལྡོག་ཕྱོགས་དེ་རེད་ད། དགེ་བའི་ལས་བྱེད་ཡ་ལ་ཡ་དགའ་སྣང་མེད་པ། སྤྲོ་སྣང་མེད་པ། འོ་ད་འདི་ལ་ག་རེ་ཟེར་དགོས་ཟེར་ན། ལེ་ལོ་ལབ་ཀྱི་ཡོད་རེད། ད་ལེ་ལོ་ལབ་ན་དེ་འདྲ་ཅིག་རེད། ད་དགེ་བའི་གི་ལས་ལ་སྤྲོ་སྣང་མེད་པ་བཟོ་ཡ་དེ། འོ་དེ་ལེ་ལོ་ཟེར་ད། ད་ལེ་ལོ་འདི་ལ་ག་ཚོད་ཡོད་རེད་ལབ་ན། ཁ་སང་སྔོན་མ་ང་ཚོས་ཞུས་ཚར་ཡིན་པ། ལེ་ལོ་འདི་ལ་གསུམ་ཡོད་ཨ། སྒྱིད་ལུག་པའི་ལེ་ལོ། ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ། ཨ་ནི། ག་ཟེར་བ་རེད་ད། ཞུམ་པའི་ལེ་ལོ་ཟེར་འདི་གསུམ་དེ་རེད་ད། ད་ཞུམ་པའི་ལེ་ལོ་ལབ་ན་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་། དང་པོ་ནས། ངས་འཇོན་གྱི་མ་རེད། ངས་ཐུབ་ཀྱི་མ་རེད། ངས་ནུས་ཀྱི་མ་རེད་ཟེར་ནས། ཕྱི་རྟེན་རྒྱབ་བསྡད་ཡོད་ར། འོ་དེ་ཞུམ་པའི་ལེ་ལོ་ཟེར་རེད། མཁྱེན་སོང་། འོ་ད་དེ་འདྲ་ཅིག་རེད། ད། སྒྱིད་ལུག་པའི་ལེ་ལོ་ཟེར་དེ་གཅིག་བྱེད་ཀྱི་ཡིན། བྱེད་ཡ་གི་འདོད་པ་ཡོད་ནས་སླེབས་ཡོད་ད། གཅིག་བྱེད་ཀྱི་ཡིན། ངས་བྱེད་ཀྱི་ཡིན་ཟེར་ནས་བསམ་བློ་ཞིག་བཏང་སླེབས་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་དང་པོ་མཐོ་སློབ་ལ་ཕེབས་དུས། སློབ་གྲྭ་ཡོང་དུས་ཙམ་པ། ཨ་ནི་ང་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། ང་གཅིག་བྱེད་ཀྱི་ཡིན་བསམ་སླེབས་ཡོད་ཚང་མ་ལ། ད་ཡིན་ན་ཡང་ཨ་ནི་ད་མཐོ་སློབ་ལ་སླེབས། ཨ་ནི་འདི་བ་གྲོགས་པོ་གྲོགས་མོ་མང་པོ་ཅིག་ངོ་ཤེས་པ་ཆགས། ད་འདི་བ་འཁྱམ་ས་མང་པོ་ཅིག་ཤེས། ག་ལེ་ག་ལེ་གྲོགས་པོ་ཚོ་མཉམ་དུ་སྐད་བཤད་ཡ་མང་རུ་འགྲོ། གློག་བརྙན་ལྟ་ཡ་མང་རུ་འགྲོ། ཨ་ནི་ག་ལེ་ག་ལེ་ཕྱིན། ད་སློབ་སྦྱོང་བྱས་ཕར་འགྱངས་ཡ་བྱོས་ར། སང་ཉིན་བྱེད་དགོས། གནངས་ཉིན་བྱེད་དགོས། འདུག་ཕར་འགྱངས་བསྡད་དེ་ད་སྒྱིད་ལུག་པའི་ལེ་ལོ་ཟེར་དེ་ད། ར་ད་གལ་མ་སང་ཉིན་བྱེད་དགོས། གནངས་ཉིན། སྔོན་ལ་ལྟད་མོ་དེ་ལྟ་དགོས། འདི་གལ་ཆེ་ཡ་རེད་ཤག་ཟེར། འོ་ད་འདི་འདྲའི་འདྲ་བོ་ཕྱིན་དུས་སྒྱིད་ལུག་པའི་ལེ་ལོ་ཟེར་ཆགས་འགྲོ་བས། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ན། བྱ་བ་ངན་པའི་ཕྱོགས་ལ་འགྲོ་ཡ་ལ་དགའ་ཐག་ཆོད་ཡ་བྱོས་ར། བྱ་བ་ཡག་པའི་ཕྱོགས་ལ་འགྲོ་ཡ་ལ་ཨ་ནི་ག་ལ་བ་རེད། དེ་ཙམ་འདོད་པ་མེད་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། དཔེར་ན་ཆ་བཞག་ཡིན་ན། སློབ་སྦྱོང་བྱེད་ལབ་ན་གཉིད་ཅོག་རྒྱབ་བསྡད་མཁན། འཛིན་གྲྭ་ཚོགས་ལབ་སོང་ན་ས་རུབ་འགྲོ་མཁན་དེ་འདྲ་ཡོད་རེད། ད་འཛིན་གྲྭ་གྲོལ་སོང་ན་ཨ་ནི་ནམ་ལངས་འགྲོ་མཁན་དེ་འདྲ་ཡོད་རེད་ད། ཨ་ནི་གཟུགས་པོ་གི་རྩ་གང་ག་བཤང་འགྲོ་མཁན་དེ་འདྲ་ཡོད་རེད། ཨ་ནི་རྦད་དེ་འཛིན་གྲྭ་ཚོགས་ཡ་མེད་དེ་འདྲ་ལབ་ན་ད་ཁ་ཤས་འདུག་ཨ། གློག་བརྙན་དེ་འདྲ་ལྟ་དགོས་རེད་ལབ་ན་ཨ་ནི་མཚན་མཚན་ག་ལྟ་ཐུབ་མཁན། རེད་བ། ཉིན་མཚན་བར་བསྒྲིགས་ནས་ལྟ་ཐུབ་མཁན་དེ་འདྲ་ཡོད། གློག་བརྙན་དེ་འདྲ་ལྟ་དགོས་བསམ་པ་ལ་དེ་འདྲ་ལྟ་ཐུབ་ཀྱི་རེད། ཨ་ནི་དེབ་ཀློག་དགོས་རེད་ཅིག་བྱེད་དགོས་ལབ་ན་ཨ་ནི་སྐར་མ་5ཡི་ཀློག་མ་ཐུབ་མཁན་དེ་འདྲ་ཡོད་རེད། མ་ཎི་བགྲང་དགོས་རེད་བསམ་ན་མ་ཎི་ཕྲེང་སྐོར་གཅིག་གི་བགྲང་ཡ་ཡོད་མ། ལམ་སང་གཉིད་ཅོག་རྒྱབ་བསྡད་མཁན་དེ་འདྲ་ཡོད་རེད། ད་ཤོ་རྩེ་དགོས་རེད། རྩེད་མོ་རྩེ་དགོས་རེད་ལབ་ན་ཨ་ནི་དཔེ་མཚན་མཚན་ག་རྩེ་མཁན་དེ་འདྲ་ཡོད་རེད་ད། ད་དེ་ཚོ་གྲས་དེ་བྱ་བ་ངན་ཤོས་ཀྱི་ལེ་ལོ་ལ་ད། བྱ་བ་ངན་པའི་ཕྱོགས་ལ་ཡ་དགའ་སྣང་དང་སྤྲོ་སྣང་ཡོད། བྱ་བ་ཡག་པའི་ཕྱོགས་ལ་ཡ་འཇུག་ཡ་ལ་ཡ་དགའ་སྣང་དང་སྤྲོ་སྣང་མེད་བསྡད་པ། འོ་ད་འདི་འདྲའི་ཆགས་བསྡད་ཡོད་རེད་ཞུ། འོ་ད་འདི་ལ་བྱ་བ་ངན་ཞེན་གྱི་ལེ་ལོ་འདུག་ལ། ད་ལེ་ལོ་འདི་ལ་གསུམ་ཡོད་ད། ད་ལེ་ལོ་དེ་དག་ནི་ལེ་ལོ་མ་ཡོང་ཡས་ཀྱི་ཐབས་ཤེས་ག་རེ་ཡོད་ཟེར་ན། ག་དུས་ཡིན་ན་ཡང་སོ་སོའི་གི་ལས་ཀ་ག་རེ་བྱེད་འདུག་འདི་ཡི་ཁེ་ཕན་ག་རེ་འདུག་གྲུབ་འབྲས་ག་རེ་ལོན་འདུག་དེ་ཞིབ་འཇུག་གནང་དགོས་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་སློབ་སྦྱོང་མ་བྱེད་ད་ག་འཁྱམས་ནས་འགྲོ་བསྡད་ཡ་འདི་གི་གྲུབ་འབྲས་མ་འོངས་པ་ལ་ག་རེ་ཡོང་གི་རེད་སོ་སོར། ད་འདི་འདྲའི་འཁྱམས་ནས་མ་འགྲོ་བ་ཅིག་སོ་སོའི་ངོས་ནས་སློབ་སྦྱོང་བྱས་པ་ཡིན་ན་སོ་སོ་མ་འོངས་པ་ལ་གྲུབ་འབྲས་ག་རེ་ཡོང་གི་རེད། དེ་ཞིབ་འཇུག་ཡག་པོ་བྱས་ནས་ད་སློབ་སྦྱོང་བྱས་པ་འདི་གིས་སོ་སོ་ལ་ཡ་ཁེ་ཕན་ཆེན་པོ་ཅིག་ཡོང་གི་ཡོད་པ་དང་། སློབ་སྦྱོང་མ་བྱས་ནས་བསྡད་པ་འདི་གིས་སོ་སོ་ལ་གྱོང་རག་གི་ཡོད་པ་འདི་གསལ་པོ་ཅིག་ཤེས་པ་ཡིན་ན། ཨ་ནི་རང་བཞིན་གྱིས་ཁ་ས་སློབ་སྦྱོང་བྱེད་ཡ་ལ་ཡ་དགའ་སྣང་ཡོང་ཡ་དང་། སློབ་སྦྱོང་མ་བྱས་ནས་བསྡད་ཡ་དེ། ནམ་རྒྱུན་དེ་སྐྱིད་པོ་བཏང་གི་ཡོད་བསམ་པའི་བསམ་བློ་བཅོས་ར། ད་འདི་གས་དེ་རང་ཤུགས་ཀྱིས་འགག་འགྲོ་ཡ་བཅོས་ར། མེད་པ་ཆགས་འགྲོ་ཡ་ཅིག་ཡོང་གི། ད་ལེ་ལོ་མེད་པ་བཟོ་ཡ་གི་ཐབས་ལམ་གཅིག་འདི་རེད། ད་ཡག་ཤོས་འགྲོ། ད་འདི་སྤྱོད་འཇུག་ནང་ལོགས་ལ་ཡ་བརྩོན་འགྲུས་ཀྱི་ལེའུ་ཁ་ཐུག་ལ་གསུངས་ཡོད་ད། ཁྱེད་ཚོ་བརྩོན་འགྲུས་བསྟེན་ཡ་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་ག་ཟེར་བ། ལས་ཀ་ག་རེ་བྱེད་ཀྱི་ཡིན་ན་ལས་ཀ་འདི་གི་ད་རྣམ་སྨིན་གྱི་འབྲས་བུ་ལ་ཡ་བསམ་བཏང་དགོས་རེད་ཅེས་གསུངས་པ་རེད། མཁྱེན་སོང་། འོ་ད་འདི་རེད། ད་ང་རང་ཚོ་ནམ་རྒྱུན་ལེ་ལོ་མ་ཡོང་བའི་གི་ཐབས་ཤེས་ཡག་ཤོས་ཅིག་ག་རེ་ལབ་ན། ཨ་ནི་ང་རང་ཚོ་ཕྲུ་གུ་སློབ་ཕྲུག་ཡིན་ན་རེད་ད། ཨ་ནི་དུས་ཚོད་ཀྱི་རེའུ་མིག་བཟོ་དགོས་ཡ་གལ་ཆེན་པོ་རེད། དབྱིན་ཇིའི་གི་ཚིག་ལ་ཞུས་ན་ཊའིམ་ཊེ་བལ་ཟེར་ད། ཊའིམ་ཊེ་བལ་གཞིར་བཟུང་བྱས་ནས་ཁ་ལག་ཟ། ཨ་ནི་དེ་གཞིར་བཟུང་གི་གཉིད་ཁུག་དེ་གཞིར་བཟུང་གི་རྩེད་མོ་རྩེ། དེ་གཞིར་བཟུང་གི་སློབ་སྦྱོང་བྱེད་ཀྱི་ན་སློབ་སྦྱོང་ཡང་བྱེད་རྒྱུ་རག་བ། རྩེད་མོ་ཡང་རྩེ་རྒྱུ་རག་བ། གཉིད་ཡང་ཁུག་རྒྱུ་རག་བ། གང་ག་རག་གི་རེད་ད། ཨ་ནི་སོ་སོ་ཉི་མ་གཅིག་ནང་ལ་ཆ་ཚང་ཅིག་བྱེད་ཡ་རག་དུས་ཉི་མ་དེ་འཕྲོ་བརླག་འགྲོ་གི་མ་རེད་ད། གཞན་ང་རང་ཚོ་མང་ཆེ་ཊའིམ་ཊེ་བལ་མེད་དུས་ཙམ་པ་ལ་རེའུ་མིག་ཟེར་མེད་དུས། ཨ་ནི་དུས་ཚོད་དེ་མང་ཆེ་དེ་ལྟད་མོ་ལྟ་ཡ་འདྲ་བོ་དང་རྩེད་མོ་རྩེ་ཡ་ལ་བཏང་། སློབ་སྦྱོང་བྱས་དེར་འཐུས་ཤོར་ཆེན་པོ་ཞིག་འགྲོ་བསྡད་ཡ། འོ་དེ་འདྲ་ཅིག་ཡོང་བསྡད་ཡོད་ད། ཁྱེད་ཚོ་འོ་དེ་འདྲ་ཡོད་དུས་ག་རེ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་དུས་ཚོད་དེ་ལ་ཡ་རེའུ་མིག་བཟོས་བྱས་དུས་ཚོད་སྟངས་འཛིན་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ཁྱེད་ཚོ་འོ་ད་དེ་ནམ་རྒྱུན་ལེ་ལོ་མ་ཡོང་ཡ་གི་ཐབས་ཤེས་ཡག་ཤོས་ཅིག་རེད་ཞེས་ཞུ་ཡ་ཡིན། འོ་འདི་འདིར་ད་ལེ་ལོ་ཟེར། ད་ལེ་ལོ་གི་བྱེད་ལས་ག་རེ་ལབ་ན། དགེ་བའི་གི་ཕྱོགས་གང་ཉམས་ཀྱི་རེད། ད་ལེ་ལོ་དགེ་བའི་ཕྱོགས་ལ་འགྲོ་གི་མ་རེད། དགེ་བའི་ཕྱོགས་ལ་མ་འགྲོ་དུས་དགེ་བའི་གི་ཕྱོགས་ཡར་གོང་འཕེལ་དུ་འགྲོ་ཡ་ཡོད་མ་རེད། ད་དུང་གི་དགེ་བའི་ཕྱོགས་ལ་ཡར་འགྲོ་ཡ་ལ་ཡ་ཁོས་བཀག་འགོག་བྱེད་དུས་ཙམ་པ་ལ། ཨ་ནི་མི་དགེ་བའི་ཕྱོགས་ལ་འགྲོ་ཡ་གི་བསམ་བློ་དེ་ལེ་ལོ་མ་ཡིན་པའི་གཞན་དག་མང་པོ་ཡོད་དུས་ཙམ་པ་ལ། རང་བཞིན་གྱིས་ལེ་ལོ་དེ་གི་དགེ་བའི་ཕྱོགས་ལ་འགྲོ་ཡ་དེ་ཕར་བཀག་བསྡད་དུས། ཨ་ནི་མི་དགེ་བའི་ཕྱོགས་ལ་འགྲོ་ཡ་གི་བསམ་བློ་དེ་གིས་ཨ་ནི་ཁོ་རོགས་བྱས་བྱས། མི་དགེ་བའི་ཕྱོགས་ལ་འགྲོ་ཡ་གི་ད་གནས་སྟངས་དེ་ཤུགས་ཆེར་འགྲོ་ཡ་ཆགས་ཀྱི་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཆགས་འགྲོ་གི་རེད་ཞེས། འོ་ད་ཡི་ལེ་ལོ་དབྱེ་ན་སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ན། ཞུམ་པའི་ལེ་ལོ་ཟེར། སོ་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 ལ་བརྙས་བཅོས་བྱེད་ཡ། མཐོང་ཆུང་བྱེད་ཡ་བྱེད། ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད་ཟེར། མ་འཇོན་པ་དེ་གང་ཡང་མ་རེད། ང་ཚོ་ཐམས་ཅད་ང་ཚོ་ག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ནུས་པ་ཡོད་ཟེར་བ་ག་རེ་ཡིན་ན་མ་འཇོན་པ་དེ་ཡོད་མ་རེད། ད་སོ་སོ་གིས་བྱས་དང་མ་བྱས་ཟེར་ད་བྱས་ནས་དུས་ཚོད་རིང་ཐུང་འདྲ་བོ་ཏན་ཏན་ཡོང་སྲིད་ཀྱི་རེད། དཔེར་ན་ཆ་བཞག་ཡིན་ན་སུམ་ཅུ་པའི་རྩ་བ་འདྲ་བོ་ཅིག་བློ་ལ་ཟིན་མེད་ཡིན་ན་མི་རིག་པ་ཡག་ག་ཅིག་གིས་ཉི་མ་ཁ་ཤས་ཅིག་ན་ཟིན་གྱི་རེད། མི་རིག་པ་སྡུག་པ་ཅིག་གིས་ཟླ་བ་གཅིག་འགོར་སྲིད་ཀྱི་རེད། རེད་བ། གང་ལྟར་དུས་ཚོད་ཀྱི་ཆ་ནས་བལྟས་ཙང་འགོར་སྲིད་པ་རེད་མ་གཏོགས་ཁོས་བྱེད་མ་ཐུབ་པའི་གནས་སྟངས་དེ་འདྲ་ཅི་ཡོད་མ་རེད་ད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ཡ་ད་དེ་འདྲ་ཞིག་ད་17པ། ཉེ་ཉོན་20ནང་ནས་17པ། 17པ་དེ་ག་རེ་བག་མེད་ཟེར་ཡ་རེད་ད། བག་མེད་ལབ་ཡ་དེ་སོ་སོའི་གི་སེམས་དེ་ནི་ག་ལ་མི་དགེ་བའི་ཕྱོགས་ལ་འགྲོ་དུས་ཙམ་པ་ལ་སྲུང་སྐྱོབ་བྱས་ནས་མི་དགེ་བའི་ཕྱོགས་ལ་མ་བཏང་བ་བྱས་དགེ་བའི་གི་ཕྱོགས་ལ་བཏང་ཡ་གི་ལས་ཀ་བྱེད་མཁན་དེ་ལ་ད་བག་ཡོད་ཟེར་བ། ད་བག་མེད་ལབ་ན་ཨ་ནི་དགེ་བའི་ཕྱོགས་ལ་མ་བཏང་བ་བྱས་སེམས་དེ་མི་དགེ་བའི་ཕྱོགས་ལ་ཁྲིད་འགྲོ་བའི་དེ་ལ་བག་མེད་ཟེར་བ། ད་དེ་དུག་གསུམ་གང་རུང་ད་དུག་གསུམ་ཀ་གང་རུང་ཡོད་ད། བག་མེད་ལབ་ཡ་དེ་འདོད་ཆགས་ཀྱི་དབང་དུ་ཡོད་རེད། ཞེ་སྡང་གི་དབང་དུ་ཡོད་རེད། གཏི་མུག་གི་དབང་དུ་ཡོད་ད། མཁྱེན་སོང་། དུག་གསུམ་གང་རུང་བྱས་ལེ་ལོ་དང་བཅས་པ་ལ་གནས་ནས་ད། ལེ་ལོ་གི་ཤུགས་རྐྱེན་སྟེར་དགོས་ད་བག་མེད་ལ། ར་ད་གིན་ངས་ཞུས་པ་ནང་བཞིན་ལེ་ལོ་ཡོད་པ་ཡིན་ན་ཨ་ནི་མི་དགེ་བའི་བསམ་བློ་བག་མེད་ལ་སོགས་པ་རང་ཤུགས་ཀྱིས་ཡོང་བསྡད་པ། བྱས་ཙང་དུག་གསུམ་གང་རུང་ལེ་ལོ་དང་བཅས་པ་ལ་གནས་ནས་ད། ཉོན་མོངས་དང་ཉེས་པའི་གི་ཚོགས་ལས། ཉོན་མོངས་ཀྱི་ཕྱོགས་ལ་ཁྲིད་འགྲོ་ཡ། མི་དགེ་བའི་ལས་ཕྱོགས་ལ་ཁྲིད་འགྲོ་ཡ། འོ་ད་འདིར་ད། ཉོན་མོངས་དང་ཉེས་པའི་ཚོགས་རྣམས་ལས་སེམས་མི་བསྲུང་བར་སེམས་འདི་ཉོན་མོངས་ཀྱི་ཕྱོགས་ལ་མ་བཏང་བ་བྱས་མ་བསྲུང་བ་བྱས། མི་དགེ་བའི་ཕྱོགས་ལ་མ་བཏང་བ་བྱས་མ་བསྲུང་བ་བྱས། འོ་ད་འདི་འདྲའི་བྱས་ནས་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ན་འགྲོ་རུ་བཅུག་ཡ་བྱོས་ར། ག་རེ་ཟེར་བ་རེད། ཨ་ནི་ཉོན་མོངས་ཀྱི་ཕྱོགས་ལ་འགྲོ་གི་འདུག་ན་འགྲོ་རུ་བཅུག་ཡ་བྱོས་ར། འོ་ད་འདི་འདྲའི་གི་འགྲོ་རུ་བཅུག་མཁན་གྱི་ད་སེམས་བྱུང་འདི་ལ་ག་རེ་ཟེར་བ་ལབ་ན་བག་མེད་ལབ་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་ཁྱེད་རང་ཚོ་ཁ་སང་ཝེག་སིན་རྒྱག་ནས་ག་རེ་བྱས་ཡོད་ན་ང་ཤེས་མ། ང་ཝེག་སིན་འདི་རྒྱག་ནས་བཟུང་གཉིད་རྐྱང་རྐྱང་ཁུག་དེབ་ཀློག་གི་ཀློག་གི་གཉིད་ཅོག་རྒྱག་དེར་སེང་། ངའི་གཡས་གཡོན་གྱི་རྒྱ་གར་དགེ་རྒན་འདི་གས་དེ་ཚ་བ་འབར་གི་འདུག་ཟེར། ཁ་ཤས་ནི་གཟུགས་པོ་ཆ་ཚང་ན་ཟུག་བཏང་གི་འདུག་ཟེར། ང་ན་ཟུག་ཟེར་གས་བཏང་མི་འདུག་གཉིད་ཅིག་ཁུག་འདུག་གཉིད་ཅིག་ཁུག་འདུག་གཉིད་སྐྱིད་པོ་ཞེ་པོ་ཁུག་འདུག་ད་དེ་མཁྱེན་སོང་། འོ་ད་འདིར་ད་17པ་བག་མེད་ཟེར་འདིར་ད། མཁྱེན་སོང་། ད་བྱེད་ལས་ག་རེ་ལབ་ན་གཅིག་པ་གཅིག་རྐྱང་འདྲ་བོ་རེད། ད་མི་དགེ་བ་འཕེལ་བཅུག་མཁན། དགེ་བ་ཡར་འགྲོ་མཁན་དེ་ལ་བཀག་མཁན་འགྲོ། འོ་ད་སྒྲིབ་པ་ཟེར་ན་བཀག་པ་ཟེར་ཡ་དེ་ར། འོ་ད་དགེ་བའི་གི་ལས་ལ་ཡ་སྒྲིབ་མཁན་འདྲ་བོ་རྒྱུ་བྱེད་ཀྱི་རེད། ད་རྒྱུ་འདྲ་བོ་དེ་བག་མེད་བྱེད་ཀྱི། ད་18པ་དེ། ཉེ་ཉོན་20ནང་18པ་དེ། 18པ་དེ་བརྗེད་ངས་ཟེར་དེ་ར། བརྗེད་ངས་ཟེར་ན་བརྗེད་པ་ཟེར། མཁྱེན་སོང་། ད་ང་རང་ཚོ་སྡུག་པའི་བསམ་བློ་ཡིན་ན་དྲན་པ་བརྟན་པོ་ཡོད་བསྡད་པ་བྱས། ཨ་ནི་དགེ་བའི་གི་བསམ་བློ། ད་ཡག་པའི་བསམ་བློ་འདྲ་བོ་ཅིག་ན་ཨ་ནི་དྲན་མ་ཐུབ་ཡ་ཤོར་ར། འོ་དེ་ལ་བརྗེད་ངས་ཟེར། མཁྱེན་སོང་། འོ་ད་ཉོན་མོངས་ཀྱི་དམིགས་པ་དྲན་པའི་སྒོ་ནས། དྲན་པའི་སྒོ་ནས་དགེ་བ་ལ་སེམས་མི་གསལ་ཞིང་བརྗེད་པར་བྱེད་མཁན་དེ་དང་། ཉོན་མོངས་ཀྱི་དམིགས་པ་དཔེར་ན་ཆ་བཞག་ན་སློབ་ཕྲུག་དེ་ཚོ་ཡོད་རེད་བ། ཟླ་ཉིན་ལོ་གཞེས་ནིང་ལོ། ལོ་ལྔ་དྲུག་སྔོན་ལ་གློག་བརྙན་ལྟ་བ་ཡིན་ན་ད་ལྟ་ཁྲ་ལམ་མེ་དྲན་ཡོད་རྒྱུ། བྱས་ཙང་ཉོན་མོངས་ཀྱི་དམིགས་པ་དྲན་པའི་སྒོ་ནས་ཟེར། ད་ད་ལྟ་ལྟད་མོ་ལྟ་བ་དེ་ཉོན་མོངས་ད་ཁྱད་མ་རེད་དེ། ཡིན་ན་ཡང་ང་རང་ཚོ་ལྟད་མོ་ལྟ་བ་ལ་སོགས་པ་འདི་གས་ལས་ཀ་ཡག་འགྲོ་བ་དེ་ཁྱད་མ་རེད་བ། སྡུག་པ་ཁྱད་མ་ཡིན་ན་ཡག་ད་ཁྱད་མ་རེད་བ། བྱས་ཙང་ད་གང་ལྟར་གློག་བརྙན་དེ་འདྲ་ལྟ་བ་ཡིན་ན་ནི་ཞེ་པོ་ཅིག་དྲན་རྒྱུ་ཡོད་ངེས། ཁ་སང་སློབ་ཚན་བསླབ་པ་ཡིན་ན། ཁ་སང་ཁྲ་ཁྲ་འདྲ་བོ་སྦྱངས་བཞག་ཡོད་ན་ཡང་། དེ་རིང་ལབ་ཡ་མེད་མཁན་དེ་ཅོ་ར། ད་དེ་བརྗེད་ངས་ཟེར། བརྗེད་ངས། ད་བརྗེད་པ་ཟེར་དེ་ར། འོ་ད་དེ་རེད། ཉོན་མོངས་ཀྱི་དམིགས་པ་དེ་ཚོ་ཁྲ་ལམ་མེ་དྲན་པའི་སྒོ་ནས། ཨ་ནི་དགེ་བའི་གི་སེམས། ད་དགེ་བའི་གི་སློབ་སྦྱོང་བྱེད་བྱ་རྒྱུ་ག་རེ་ཁ་སང་ག་རེ་བྱུང་ཡོད་ན། དགེ་བའི་གི་སེམས་དེ་གི་དེ་མི་གསལ་ཞིང་། བརྗེད་པར་བྱེད་མཁན་གྱི་སེམས་བྱུང་ཅིག་ལ་བརྗེད་ངས་ཟེར་ལབ་རེད་ཟེར་ད། འོ་ད་དེ་འདྲའི་འགྲོ་གི་རེད། ད་བརྗེད་ངས་ཟེར་དེ་རེད། མཁྱེན་སོང་། ད་བྱེད་ལས་ག་རེ་ལབ་ན། ཉོན་མོངས་པའི་དམིགས་རྣམ་རྣམས་ལ་སེམས་གཡེང་བར་བྱེད་ཀྱི་རེད་ད། ང་རང་ཚོ་སེམས་དེ་ཉོན་མོངས་ཀྱི་ཕྱོགས་ལ་ཡ་བ་ཁྲིད་འགྲོ་གི། འོ་ས། འོ་ད་དེ་འདྲའི་དགེ་བའི་གི་བསམ་བློ་དེ་ནི་ཐག་རིང་དུ་བཏང་ངེས། འོ་ད་དེ་འདྲའི་ཅིག་ལ་བརྗེད་ངས་ལབ་ཀྱི་རེད་ད། ད་19པ། ཉེ་ཉོན་20ནང་ནས་19པ་དེ་ཤེས་བཞིན་མ་ཡིན་པ་ཟེར། ད་ཤེས་བཞིན་མ་ཡིན་པ་ཟེར་ཡ་དེ། ཤེས་རབ་ཉོན་མོངས་ཅན་གང་ཞིག་ད་དེ་ཤེས་རབ་ཀྱི་ལྡོག་ཕྱོགས་རེད། ཤེས་བཞིན་མ་ཡིན་པ་དེ་ཤེས་རབ་ཀྱི་ལྡོག་ཕྱོགས་བྱས། སྒོ་གསུམ་གྱི་སྤྱོད་པ་གང་རུང་ལ་ཨ་ནི་མི་ཤེས་བཞིན་དུ་འཇུག་པར་བྱེད། འོ་ད་ལུས་སྒོ་གསུམ་ཟེར་ཡ་དེ་ལུས་ངག་ཡིད་གསུམ་ཟེར་གོ་ར། བྱས་ཙང་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཡང་འདི། མི་དགེ་བ་རེད་ཤག་འདི་དགེ་བ་རེད་ཤག་ཟེར་ན་ཧ་མ་གོ་བ་བྱས་འཇུག་འགྲོ་མཁན་དེ་ལ་ཤེས་བཞིན་མ་ཡིན་པ་ལབ་ད། མཁྱེན་སོང་། ད་དགེ་བའི་གི་ཕྱོགས་ལ་འཇུག་ན་ད་ཡག་པོ་རེད་བ། ད་མི་དགེ་བའི་ཕྱོགས་ལ་མང་ཆེ་ང་ཚོ་འཇུག་འགྲོ་བ། ད་དགེ་བའི་གི་ཕྱོགས་ལ་འཇུག་ཡ་དེ་དཀའ་ལས་ཁག་པོ་རེད་ད། བྱས་ཙང་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི། སྤྱོད་པ་གང་རུང་ལ། ག་ཟེར། མི་ཤེས་བཞིན་དུ། མི་དགེ་བའི་ལས་ཡིན་པ་དང་། དགེ་བའི་ལས་ག་རེ་ཡིན་པ་ཧ་གོ་བ་མ་རེད། ད་མང་ཆེ་མི་དགེ་བའི་ལས་ལ་ཡང་འཇུག་འགྲོ་གི་ཡོད་རེད་དེ། ད་འཇུག་པ་དེ་ཧ་གོ་ཡོད་མ་སོང་ཙང་། མི་ཤེས་བཞིན་དུ་འཇུག་པར་བྱེད་མཁན་གྱི་ད་སེམས་བྱུང་ཅིག་ལ་ཤེས་བཞིན་མ་ཡིན་པ་ལབ་ད། མཁྱེན་སོང་། འོ་ད་ནམ་རྒྱུན་ཤེས་བཞིན་ཟེར་ན། འོ་འདི་ཡག་ག་རེ་འདུག་འདི་སྡུག་པ་ག་རེ་འདུག་འདི་ལ་འགྲོ་ན་འགྲིག་འདུག་འགྲིག་མི་འདུག་ཟེར་ཏེ་ད་བརྟག་དཔྱད་བྱས་ནས། ད་འདིའི་ཕྱོགས་ལ་འགྲོ་ན་ནོར་བ་རེད་ཤག་འདིའི་ཕྱོགས་ལ་འགྲོ་ན་འགྲིག་པ་རེད་ཤག་ཟེར་ནས་ཤེས་པའི་སྒོ་ནས་ཨ་ནི། སེམས་འདི་མི་དགེ་བའི་ཕྱོགས་ལ་མ་བཏང་བ་ཅིག་དགེ་བའི་ཕྱོགས་ལ་ཚུར་ཁྲིད་འགྲོ་མཁན་ཅིག་ལ་ཤེས་བཞིན་ཟེར་བ་ད་དོན་དག་རྡོག་རྡོག་འདི་རེད། ད་ང་རང་ཚོ་སྤྱོད་འཇུག་ལ་ཡ་ཤེས་བཞིན་གྱི་ལེའུ་ཟེར་ལབ་ཡིན་པ། འོ་ད་འདི་རེད། ད་ཤེས་བཞིན་མ་ཡིན་པ་ལབ་ཡ་དེ་དེའི་ལྡོག་ཕྱོགས་དེ་རེད། མཁྱེན་སོང་། འོ་ད་འདི་འདྲའི་འགྲོ་ཅིག་རེད་ཞུ་ཡ་ཡིན། ད་བྱེད་ལས་ག་རེ་ལབ་ན་ཤེས་རབ་ཀྱི་དབང་པོ་ཉམས་པར་བྱེད་ཅིང་ད། བྱེད་ལས་འདི་ག་རེ། ཤེས་རབ་ཀྱི་དབང་པོ། ད་ཤེས་རབ་ཀྱི་ལྡོག་ཕྱོགས་རེད་བ་ཤེས་བཞིན། བྱས་ཙང་ཤེས་རབ་ཉམས་པར་བྱེད་ཀྱི་རེད་ཟེར་ད། ད་སྒོ་གསུམ་གྱི་ཉེས་པ་འཕེལ་བཅུག་རེད་ཟེར་ད། སྒོ་གསུམ་གྱི་ཉེས་པ་འཕེལ་བའི་རྟེན་དང་། ཉེས་པ་སྔ་མ་ལ་ཡང་འགྱོད་པ་དང་ཕྱིན་ཆད་ལ་ཡང་སྡོམ་པ་ལ་སོགས་པའི་གཉེན་པོ་སྟོབས་བཞི་སྐྱེ་བའི་གེགས་བྱེད་ཀྱི་རེད་ཟེར་ད། མཁྱེན་སོང་། འོ་ད་གང་ལྟར་ཉེས་པ་སྔ་མ་བྱེད་རྒྱུ་ལ་ཡང་འགྱོད་སེམས་བྱེད་ཡ། ཕྱིན་ཆད་ག་ཟེར་མ་བྱེད་ཡ་གི་སྡོམ་སེམས་བསྟེན་ཡ་ལ་ཡ། དེ་འདྲའི་གི་སྡོམ་སེམས་བསྟེན་ཡ་ལ་ཡ་ཨ་ནི་བར་ཆད་བྱེད་མཁན་འདྲ་བོ་དེ་ཤེས་བཞིན་མ་ཡིན་པ་དེ་རེད་ཟེར་ད། མཁྱེན་སོང་། འོ་ད་ཤེས་བཞིན་མ་ཡིན་པ་ཟེར་འདུག་ཟེར། ད་ ད་ཉེ་ཉོན་20་ནང་ཐ་མ་མ་དེ་ལྷག་མ་སོང་། 19་པ་དེ་ཚར་སོང་། ད་20་པ་དེ་རྣམ་གཡེང་ཟེར་དེ། ཉེ་ཉོན་20་ནང་རྣམ་གཡེང་ཟེར་དེ། ད་རྣམ་གཡེང་ལབ་ན་ག་རེ་ལབ་ན་ཡང་དུག་གསུམ་ཀ་གི་ཆ་ལ་ཡོད། རྣམ་གཡེང་འདི་ལ་ཁོང་ཁྲོ་གི་གཞན་དབང་དུ་འགྲོ་ན་རྣམ་གཡེང་རེད། འདོད་ཆགས་ཆེན་པོ་གི་གཞན་དབང་དུ་འགྲོ་ན་རྣམ་གཡེང་རེད། གཏི་མུག་གི་ཡང་གཞན་དབང་དུ་འགྲོ་བ་ཡིན་ན་རྣམ་གཡེང་རེད་ད། ཁྱེད་ཚོ། དུག་གསུམ་གྱི་ཆར། དུག་གསུམ་གང་རུང་གི་ཆར་གཏོགས་ཤིང་ཟེར། དམིགས་པ་ལས་སེམས་འཕྲོ་ཞིང་། ང་རང་ཚོ་བསམ་བློ་ག་རེ་བཏང་ཡིན་ན་བསམ་བློ་དེ་ལ་བཟུང་མ་ཐུབ་པ་བྱས། སེམས་འདི་ཡང་ཡང་ཕར་ཕྱི་ལོགས་ལ་ཕར་ཁྲིད་འགྲོ་ཡས་ཅིག་ལ་ད་ག་རེ་རྣམ་གཡེང་ལབ་འདིར་ད། དུག་གསུམ་གང་རུང་གི་ཆར་གཏོགས་ཤིང་། དམིགས་པ་ལས་སེམས་འཕྲོ་ཞིང་། སེམས་འདི་ཕར་འཕྲོ་ནས་གཡེང་བར་བྱེད་ཀྱི་ཡོད་རེད། གཡེང་བར་བྱེད་པའི་སེམས་བྱུང་ཅིག་ལ་ཨ་ནི་ག་རེ་ཟེར་བ་ན་རྣམ་གཡེང་ཟེར་ལབ་ཡོད་རེད། རྣམ་གཡེང་ལབ་ན་དེ་འདྲ་བྱས་ནས་གོ་རེད་ཟེར། ཡ་སློབ་ཕྲུག་ཚོ་འགྲིག་སོང་ད། འགྲིག་སོང་གི་ལ། འོ་ད་ང་ཚོ་ཉེ་ཉོན་20་ཚར་འདུག་ད་བྱེད་ལས་ག་རེ་ལབ་ན། ཏིང་ངེ་འཛིན་གྱི་དབང་པོ་ཉམས་པར་བྱས་ཤིང་། ད་ང་རང་ཚོ་སྒོམ་རྒྱག་མཁན་ཡིན་ན། རྣམ་གཡེང་སེམས་དེ་རྣམ་གཡེང་འགྲོ་སོང་ན་སྒོམ་རྒྱག་ཐུབ་མ་རེད། སེམས་རྩེ་གཅིག་ཏུ་བསྡད་ཐུབ་མ་རེད། བྱས་ཙང་ཏིང་ངེ་འཛིན་ཉམས་པར་བྱེད་ཀྱི་རེད། ཏིང་ངེ་འཛིན་གྱི་དབང་པོ་ཉམས་པར་བྱེད་ཅིང་། ལྕེ་སྦྱོང་གི་དམིགས་རྣམ་མཐའ་དག་ཤོར་བར་བྱེད་ཀྱི་རེད། ལྕེ་སྦྱོང་ཟེར་ན་དཔྱད་སྒོམ་དང་འཇོག་སྒོམ་ཟེར་བ་ད། དཔྱད་པ་བྱེད་པ་དཔྱད་སྒོམ་བྱེད། འཇོག་སྒོམ་གྱི་དམིགས་པ། དཔྱད་པ་བྱེད་ན་འདྲ་འདུག་འཇོག་སྒོམ་གྱི་དམིགས་པ་ག་རེ་སེམས་ག་བ་ལ་གཏད་ཀྱི་ཡོད་ན་ཡང་། ར། སྒོམ་རྒྱག་ཡ་ལ་སེམས་རྩེ་གཅིག་ཏུ་བསྡད་འོ་ར། རྩེ་གཅིག་ཏུ་བསྡད་མ་ཐུབ་པ་ཅིག་རྣམ་གཡེང་འདི་ཤོར་འགྲོ་རེད་ཟེར་ད། སེམས་ག་ས་ག་ལ་ཤོར་འགྲོ་ཡ་གི་རྟེན་བྱེད་ཀྱི་རེད་ཟེར། འོ་ད་དེ་འདྲ་ཅིག་ལ་གོ་དགོས་པ་ད། རྣམ་གཡེང་ཟེར་ན་དེ་འདྲ་ཅིག་རེད་ཟེར་ད། ཡ་ད་འདུག་པ་དུ་ད་ང་ཚོ་འདི་བར་དུ་ལ་ག་རེ་ཚར་སོང་ལ་ཞུས་པ་ཡིན་ན། ད་འདི་བར་དུ་ལ་ང་ཚོ་ལ་ཉེ་ཉོན་20་ཟེར་ཚར་སོང་ད། ད་སེམས་སེམས་བྱུང་གི་ནང་ནས་ད་སྡེ་ཚན་གཅིག་མ་གཏོགས་ལྷག་ཡོད་མ་རེད། གཞན་འགྱུར་བཞི་ལ་ལྷག་ཡོད། མཁྱེན་སོང་། ད་གཞན་པ་གང་ག་རྫོགས་ཚར་སོང་ད། འོ་ད་འདིར་ད་གཞན་འགྱུར་བཞི་དེ་ལྷག་སོང་། ད་གཞན་འགྱུར་ལ་ད་ང་ཚོ་འདི་ཐ་སྙད་ཁོ་ར་གཞན་ཟེར་དེ་ག་གཞན་དག་ལབ་ཁོ་ར། ཁོ་ག་རེ་ཀུན་སློང་འདྲ་བོ་ཅིག་གཞན་དག་ཅིག་ལ་བརྟེན་ནས་ཁོ་འགྱུར་འགྲོ་གི་ཡོད་པ་ཙང་གཞན་འགྱུར་ལབ་ད། ད་གཞན་འགྱུར་བཞི་དེ་ག་རེ་ལབ་ན་འདིར་ད། སྡོམ་གྱི་ནང་ལོགས་ལ་གཞན་འགྱུར་བཞི་ནི་གཉིད་དང་། འགྱོད་པ་དང་རྟོག་དཔྱོད་གཉིས་དེ་རེད་ཟེར་ད། ད་གཉིད་བྱས། ད་འདིར་གཉིད་འགྱོད་པ་རྟོག་པ་དཔྱོད་པ། ཁྱེད་ཚོ་འདི་བཞི་ལ་གཞན་འགྱུར་བཞི་ལབ་ཀྱི་རེད་ཟེར་ད། ད་དཔེར་ན་གཉིད་འདྲ་བོ་ཆ་བཞག་ན། ད་འགྱོད་པ་དང་རྟོག་པ་ཚང་མ་གཅིག་པར་ད་གཉིད་ལ་དཔེ་བཞག་གི་ཡིན་ན། ཁོ་ལ་གཞན་འགྱུར་ག་རེ་ལབ་ན། དེ་ང་རང་ཚོ་གཉིད་ཁུག་དུས་གཟབ་གཟབ་བྱེད་དགོས་རེད་ལབ་ཡ་འདིར་ད། གཉིད་ལབ་ཡ་འདི། མ་ཁུག་སྔོན་ནས་བསམ་བློ་འདི་དགེ་བའི་གི་ཕྱོགས་ལ་བཏང་བ་ཡིན་ན་གཉིད་འདི་ཆ་ཚང་དགེ་བ་ཆགས་འགྲོ་གི་རེད། གཉིད་འདི་ཨ་ནི་མ་ཁུག་སྔོན་ནས་བསམ་བློ་འདྲ་བོ་འདི་ཨ་ནི་ཅིག་འདོད་ཆགས་ཆེན་པོ་འདྲ་བོ་བསམ་བློ་བཏང་བྱས་ཉལ་བ་ཡིན་ན། རེད་བ། འདི་འདྲའི་གི་གཞན་དབང་དུ་འགྲོ་བའི་རྐྱེན་བྱས་ནས་ཨ་ནི་གཉིད་གང་ག་མི་དགེ་བ་ཆགས་འགྲོ་གི་རེད། ད་གཉིད་ཁུག་ཡ་གང་ལ་དགེ་བའི་གི་བསམ་བློ་ཡང་མེད་པ། མི་དགེ་བའི་བསམ་བློ་ཡང་གང་མེད་པ་འདུག་བྱས་ཉལ་བ་ཡིན་ན། ཁོ་བསམ་བློ་དེ་ལུང་མ་བསྟན་ཡིན་ཙང་ཨ་ནི་གཉིད་དེ་ཡང་ལུང་མ་བསྟན་ཆགས་འགྲོ་གི་རེད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་གཉིད་ལབ་ཡ་དེ་དགེ་བ་རེད་པས་མི་དགེ་བ་རེད་པས་ལུང་མ་བསྟན་རེད་པས་ག་རེ་ལབ་ཡ་དེ་གཉིད་ཁོ་རང་ངོས་ནས་ཐག་བཅད་ཡ་གི་ཡོད་མ་རེད། བྱས་ཙང་གཉིད་ལབ་ཡ་དེ་བསམ་བློ་གཞན་དག་ཅིག་གི་ཤུགས་རྐྱེན་ཅིག་གི་དབང་གིས་ཁོ་དགེ་བ་ལ་འགྱུར་འགྲོ་གི་ཡོད་རེད། མི་དགེ་བ་ལ་འགྱུར་འགྲོ་གི་ཡོད་རེད། ཨ་ནི་ག་ལུང་མ་བསྟན་ལ་འགྱུར་འགྲོ་གི་ཡོད་རེད། བྱས་ཙང་དེ་གཞན་འགྱུར་ཟེར་དེ་ག་རེ། གཞན་ལ་བརྟེན་ནས་ཁོ་འགྱུར་འགྲོ་གི་ཡོད་རེད་ད་མ་གཏོགས་ཁོ་རང་ངོས་ནས་འདི་དགེ་བ་རེད་འདི་མི་དགེ་བ་རེད་ཟེར་ཐག་ཆོད་ཡ་གང་ཡང་ཡོད་མ་རེད་ཟེར་ད། གཞན་འགྱུར་ཟེར་དོན་དག་འདིར་ད། ཡ་གསལ་པོ་ཆགས་སོང་། གཞན་འགྱུར་ཟེར་དོན་དག་འགྲིག་སོང་། ཆགས་སོང་གི་ལ། འོ་ཚང་མ་ལ་འགྲིག་སོང་། འོ་ཡ། ད་གཞན་འགྱུར་འདི་ལ་གཞན་ལ་བརྟེན་ནས་འགྱུར་འགྲོ་མཁན་གྱི་ཨ་ནི་སེམས་བྱུང་འདི་ལ་བཞི་ཡོད་རེད་ཟེར་དང་། བཞི་དེ་ག་རེ་ལབ་ན་གཉིད་དེ་གཅིག་བྱས། འགྱོད་པ་བྱས། རྟོག་པ་བྱས། དཔྱོད་པ་ཟེར་དེ་རེད། ད་གཉིད་ལབ་ན་ག་འདྲས་ཅིག་ལབ་ན་གཉིད་མ་ཁུག་སྔོན་ནས་ལུས་ལྕི་བ་ཡོང་གི་རེད་ཟེར། ལུས་ལྕི་བ་ལབ་ན་ལུས་ལྗིད་ཁོག་ཚ་བོ་འགྲོ་བྱས། དེ་ནས་ཉམ་ཆུང་བ། ང་ཚོ་གཉིད་ཁུག་ཡས་ཀྱི་རྒྱུ་རྐྱེན་གཅིག་ག་རེ། གཟུགས་པོ་སྟོབས་ཤུགས་མེད་ན་གཉིད་ཁུག་རོ། ལུས་ཉམ་ཆུང་བ་དེ་རེད། དེ་ནས་ངལ་བ་ཟེར་ན་དཀའ་ལས་ཞེ་པོ་རྒྱབ་པ། ད་དེ་རིང་ལས་ཀ་མང་པོ་བྱས་དཀའ་ལས་ཁག་སོང་ན་གཉིད་ཁུག་རོ། འོ་དེ་ངལ་བ་ཟེར། ད་མུན་པའི་མཚན་མ་ལབ་ན་ག་རེ། གཉིད་ཁུག་པའི་སྒང་ལ་ཨ་ནི་ག་རེ་ནག་ཁུང་ནག་ཏིང་འདུག་ར། དེ་ལ་མུན་པའི་མཚན་མ་ལབ། མཁྱེན་སོང་། འོ་ད་མུན་པའི་གི་མཚན་མ་ཡིད་ལ་བྱེད་པ་སོགས་ཀྱི་རྒྱུ་ལ་བརྟེན་ནས་ད་རྒྱུ་དེ་ག་རེ་ལབ་ན་མུན་པའི་གི་མཚན་མ་བྱས། ཨ་ནི་དཀའ་ལས་རྒྱབ་པ་ངལ་བ་བྱས། ཉམ་ཆུང་བ་བྱས། ལུས་ལྕི་བ་ལ་སོགས་པ། དེ་འདྲའི་གི་རྒྱུ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད་ལབ་ན། དབང་པོའི་ཤེས་པ་འདི་གས་དེ། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ་འདི་གས་དེ། ཡུལ་ལ་འཇུག་པ། ཕར་མིག་གི་ཤེས་པ་ལས་ཀ་བྱེད་ཡ་དང་རྣ་བའི་ཤེས་པ་དང་སྣ་ཡི་ཤེས་པ་དེ་ལས་ཀ་བྱེད་ཡ་དེ་ཕར་འགག་འགྲོ་གི་རེད་ཟེར་ད། འོ་ད་དབང་ཤེས་ཀྱི་ཡུལ་ལ་འཇུག་པ་ནང་དུ་སྡུད་པར་བྱེད་མཁན་གྱི་ད་སེམས་བྱུང་གཅིག་ལ་ག་ལ་གཉིས་ལབ་རེད་ད། ད་དབང་ཤེས་དེ་གི་དེ་ཡང་ནང་ལོགས་ལ་ཚུར་སྡུད་མཁན་གྱི་ད་ཤེས་པ་གཅིག་ལ་སེམས་བྱུང་གཅིག་ལ་ཨ་ནི་གཉིས་ལབ་རེད། གཉིས་ལབ་ན་དེ་འདྲ་བྱེད་རེད་ད། གསལ་པོ་ཆགས་སོང་། ད་རྗེས་མ་གཉིས་ལབ་ན་ཧ་གོ་སོང་ཨ། འགྲིག་སོང་སློབ་ཕྲུག་ཚོ། འགྲིག་སོང་རྒན་ལགས། འོ་ད་གཉིད་དེ་ལ་དབྱེ་ན་ག་རེ། དགེ་བའི་གཉིད། མི་དགེ་བའི་གཉིད། ལུང་མ་བསྟན་གྱི་གཉིད། གསུམ་ཀ་ཡོད་རེད། ད་དེ་ཡོང་ཆོག་ར། ད་གཅིག་པ་གཅིག་རྐྱང་རེད་ད། གཉིད་ལ་དགེ་བ་དང་མི་དགེ་བ་ལུང་མ་བསྟན་ཡོད་པ་ནང་བཞིན་འགྱོད་པ་ལ་ཡང་ད་ག་ནང་བཞིན་ཡོད་རེད་ད། ད་འགྱོད་པ་ལབ་ན་བྱ་བ་རུང་བ་དང་མི་རུང་བ་གང་རུང་གི་བསམ་པའམ་གཞན་གྱིས་བྱེད་དུ་བཅུག་པ་ལ་བརྟེན་ནས་མི་འདོད་བཞིན་དུ་ཡིད་ལ་གཅགས་པའི་སེམས་བྱུང་ཅིག་ལ་གོ་བ་རེད་ད། ད་ག་ད་ག་ལབ་རེད། འགྱོད་པ་ལབ་ན་ག་རེ། ཡིད་ལ་གཅགས་པ་ཟེར་ན་ག་རེ། སེམས་གཅགས་པ་ལབ་ཡ་དེ་སེམས་ལ་ན་ཟུག་བཏང་བ་དེ་ད། ད་འགྲིག་མ་སོང་ངས་ནོར་ཤག་བསམ་བསམ་འགྲོ་དྲན་རེད། འདི་ལ་འགྱོད་པ་རེད་ད། ཁྱེད་ཚོ་འགྱོད་པ་ལབ་ཡ་དེ་ཡིད་ལ་གཅགས་པ། ཡིད་གཅགས་པ་ཟེར་ན་ག་རེ། སེམས་དེ་ལ་ན་ཟུག་བཏང་བ། ངས་བྱས་པ་དེ་འགྲིག་མི་འདུག་བསམ་ནས་སེམས་ལ་ན་ཟུག་བཏང་ཡ་དེ་ལ་འགྱོད་པ་ལབ་རེད་ད། འོ་ད་འདིར་ད་འགྱོད་པ་ག་འདྲས་སྐྱེ་གི་རེད་ལབ་ན། བྱ་བ་རུང་བ་དང་མི་རུང་བ་གང་རུང་། བྱ་བ་མི་རུང་བ་བྱས་པ་ཡིན་ན་ད་འགྱོད་པ་སྐྱེ་ཡ་ཡོང་གི་རེད་བ། ད་ང་ཚོ་མི་དགེ་བའི་ལས་ཁ་ཤས་ཀྱིས་བྱ་བ་ཡག་པོ་བྱས་པ་ཡིན་ན་འགྱོད་པ་སྐྱེ་མཁན་དེ་འདྲ་ཡོད་ཡིན་ཟེར་བ། དཔེར་ན་མི་ལ་སྒོར་མོ་100ཞིག་སྟེར་བ་ཡིན་ན་ཨའོ་ད་འདི་མང་དྲགས་སོང་ཟེར། སྦྱིན་པ་སྤྲང་པོ་ལ་སྦྱིན་པ་བཏང་ནས་སྒོར་མོ་100སྤྲད་པ་འདི་དངོས་གནས་བྱས་ན་སེམས་ལ་ན་དགོས་ཡ་དེ་གལ་ཡོད་མ་རེད་བ། ད་ཡིན་ན་ཕྱིས་སུ་ན་ཡ་ཡོད་ར། འོ་ད་100ད་མང་དྲགས་སོང་། ད་50སྟེར་ན་ཏག་ཏག་ཡིན་དྲན་ཡོད་ར། དེ་གི་སེམས་ན་གི་རེད་ཟེར་ད། བྱ་བ་རུང་བ་དང་མི་རུང་བ་གང་རུང་གི་བསམ་པའམ། ཡང་ན་གཞན་གྱིས་བྱེད་དུ་བཅུག་པ་ལ་བརྟེན་ནས་མི་འདོད་བཞིན་དུ་ད། མི་འདོད་བཞིན་དུ་ད་ཡིད་གཅགས་པ། ཡིད་གཅགས་པའི་སེམས་བྱུང་ཅིག་ལ་འགྱོད་པ་ལབ་རེད། ད་འགྱོད་པ་འདི་ལ་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གསུམ་ཀ་ཡོད་ཆོག་རེད་ཟེར་ད། གཅིག་པ་གཅིག་རྐྱང་རེད། འོ་ད་འདིར། ད་རྟོག་པ་ལབ་ཡ་དེ། ད་རྟོག་པ་ལབ་ཡ་དེ། རྟོག་པ་ལབ་ཡ་ད། ད་རྟོག་པ་དང་དཔྱོད་པ་གཉིས་ཀ་ག་རེ་ལབ་ན་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་རེད། ད་རྟོག་དཔྱོད་གཉིས་ཟེར་ཡ་དེ། སེམས་པའམ་ཤེས་རབ་ལ་བརྟེན་ནས་དོན་དག་ག་རེ་ཡིན་ན་ཡང་། གནས་ཚུལ་ག་རེ་ར་ཕྱིན་པ་ཡིན་ན་ཡང་། ཨ་ནི་རགས་པའི་རྣམ་པ་ཙམ་འཚོལ་བར་བྱེད་མཁན་གྱི་སེམས་བྱུང་ཅིག་ལ་གོ་དགོས་རེད་ད། དཔེར་ན་གནས་ཚུལ་ཅིག་བྱུང་པ་ཡིན་ན། ཁོ་རྣམ་དཔྱོད་བེད་སྤྱོད་གཏང་གི་ཡོད་རེད་ད། རྣམ་དཔྱོད་རོགས་པ་བྱེད་ཀྱི་ཡོད་རེད་གོ་ལ། རྣམ་དཔྱོད་ཤེས་རབ་ཀྱི་རོགས་པ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཤེས་རབ་ཀྱི་རོགས་པ་བྱས་ནས་ཁོ་གི་གནས་ཚུལ་དེ་ལ་ཞིབ་འཇུག་བྱེད་པའི་སྒང་ལ། ཞིབ་འཇུག་དེ་ད་མཐིལ་ཕྱིན་པ་སྤུས་དག་པོ་བྱེད་ཀྱི་ཡོད་མ་རེད་ད། རོབ་རོབ་འདྲ་བོ་བྱེད་མཁན་ཅིག་ལ་རྟོག་པ་ལབ་རེད་ད། ཁྱེད་རང་སྤུ་གུ་འདྲ་བོ་ཆ་བཞག་ན་སྤུ་གུ་དེ་དེ་རིང་སང་ཉིན་རྒན་ལགས་ཀྱིས་ཨ་ནི་ག་ལབ་རེད། ད་ག་ལབ་རེད། མགོ་རྙོག་གི་དྲི་བ་ཞིག་སྟེར་བ་ཡིན་ན། མགོ་རྙོག་གི་དྲི་བ་འདི་ཨ་ནི། ད་ག་རེ་བསམ་བློ་བཏང་བྱས། ཨ་ནི་བསམ་བློ་བཏང་ནས་དཔྱད་པ་བྱས་ནས། ཨ་ནི་ག་ལབ་རེད། ཞིབ་འཇུག་འདི་མཐིལ་ཕྱིན་པ་སྤུས་དག་པོ་མ་བྱས་པ་བྱས། ད་འདི་འདྲས་ཅིག་ཡིན་ས་རེད། ཕལ་ཆེར་འདི་འདྲས་ཅིག་ཡིན་དགོས་ཀྱི་ས་རེད་བསམ་ནས། ཨ་ནི་བསམ་བློ་བཏང་ནས་ཁོ་གྲུབ་འབྲས་འདྲ་བོ་འཚོལ་ནས་འཁྱེར་ཡོང་མཁན་དེ་ལ་ད་རྟོག་པ་བེད་སྤྱོད་བྱེད། རྟོག་པ་ཟེར་རེད་དེ་ད། ཁྱེད་ཚོ་རྟོག་པ་ཟེར་འདི་འདྲས་འདྲ་བོ་ཟེར་ད། རགས་པའི་རྣམ་པ་ལབ་དོ། རགས་པའི་རྣམ་པ་ལབ་ན་ག་ཟེར་བ་རེད། རགས་པ་ཟེར་དུས་ཙམ་པ་ལ་ཞིབ་ཅིང་ཕྲ་བ་མ་ཡིན་པ། རགས་པ་ཙམ་ལབ་ཀྱི་རེད། རགས་པ་ཙམ་གྱི་རྣམ་པ་འཚོལ་བར་བྱེད་མཁན་གྱི་སེམས་བྱུང་ཅིག་ལ་རྟོག་པ་ལབ་རེད། ད་དཔྱོད་པ་ལབ་ཡ་དེ་འདིའི་ལྡོག་ཕྱོགས་དེ་རེད། ཤེས་རབ་ཀྱི་གྲོགས་བྱས་ནས་ཤེས་རབ་ལ་བརྟེན་ནས་ཡུལ་ལ་ཡ་རགས་པ་ཙམ་མ་ཡིན་པ། ཞིབ་ཅིང་ཕྲ་བ། སྐད་ཆ་ཞིབ་འཇུག་བྱས་ནས་ཞིབ་ཅིང་ཕྲ་བ། ཨ་ནི་དཔྱད་མཁན་གྱི་ད་སེམས་བྱུང་ཅིག་ལ་ཨ་ནི་དཔྱོད་པ་ལབ་རེད་ད། ད་རྟོག་པ་དང་དཔྱོད་པ་གཉིས་ཀ་ལ་ཡང་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་ཀ་ཡོད་རེད་ད། ཁྱེད་ཚོ། དཔེར་ན་ང་རང་ཚོ་མི་ལ་སྡུག་ཅག་བྱེད་མཁན་ཁྲོད་ན། སེམས་པ་ནག་པོ་བྱེད་མཁན་ཁྲོད་ན། ཨ་ནི་མི་ཁ་ཤས་འདི་འདྲ་ཡོད་ར། སེམས་པ་ནག་པོ་བྱེད་མཁན་ཁྲོད་ན་ཨ་ནི་དཔེ། མི་དེ་ཞོགས་ཀའི་ཆུ་ཚོད་ག་ཚོད་ལ་ཁ་ལག་ཟ་གི་འདུག་ཨ་ནི་ཞོགས་ཀའི་ཆུ་ཚོད་ག་ལ་ཁ་ལག་ཟ་ནས་ཁོ་ལས་ཀ་ལ་ག་པར་འགྲོ་གི་འདུག་ལས་ཀ་འགྲོ་བའི་སྒང་ལ་ལམ་ཁ་ག་ནས་འགྲོ་གི་འདུག་ཁོས་དུག་ལོག་ག་རེ་གོན་གི་འདུག་སྐབས་འདི་དང་འདི་ཡོད་འདི་བ་གནས་ཚུལ་ག་རེ་ག་རེ་བྱུང་གི་འདུག་འདི་ཚོ་ཚང་མ་ལ་བརྟེན་ནས་ཨ་ནི་ཞིབ་འཇུག་ཡག་པོ་བྱས་ནས་ཨ་ནི་མི་འདི་བསད་མཁན་བྱོས་ར། ད་འདི་མི་དགེ་བའི་གི་ད་བསམ་བློ་རོ། ཡིན་ན་ཡང་འདི་འདྲའི་གི་བསད་མཁན་གྱི་མ་བསད་སྔོན་ལ་ཡང་དཔྱད་པ་བྱེད་སྟངས་བྱོས་ར། འདི་དཔྱོད་པ་ལབ་ཡ་ད། དཔྱོད་པ་ལབ་ཡ་ད་ཞིབ་ཅིང་ཕྲ་བ་དཔྱད་པ་བྱས་ནས་ཨ་ནི་ཁོ་གི་མི་འདི་བསད་ཀྱི་ཡོད་ར། ད་འདི་ཚོ་མི་དགེ་བའི་སྤྱོད་པ་དེ་ཆགས་འགྲོ་གི། ད་ང་ཚོ་དགེ་བ་བྱེད་ཡ་ལ་ཡང་སོ་སོའི་ངོས་ནས་ཞིབ་འཇུག་བྱས་ནས། ང་ག་ལ་མི་དགེ་བ་ཕར་བཀག་ཡ་ལ། སྐད་ཆ་མི་དགེ་བའི་བསམ་བློ་དེ་ག་རེ་བྱུང་གི་འདུག་ག་རེ་ལ་བརྟེན་ནས་བྱུང་གི་འདུག་དེ་ཚོ་ཞིབ་འཇུག་བྱས་ནས། ཨ་ནི་མཐིལ་ཕྱིན་པ་ཞིབ་འཇུག་བྱས་ནས་མི་དགེ་བའི་བསམ་བློ་དེ་ཕར་བཀག་ནས་ད་བསམ་བློ་དེ་དགེ་བའི་གི་ཕྱོགས་ལ་འགྲོ་ཡ་དེ་ཨ་ནི་དགེ་བའི་གི་སྤྱོད་པ་ཟེར་ཆགས་རེད་བ། མཁྱེན་སོང་། འོ་ད་འདི་སྤྱོད་པ་འདི་རེད། ད་རྟོག་པ་ལ་ཡང་དེ་དེ་བཞིན་རེད། ད་རྟོག་པ་ལ་ཡང་དེ་དགེ་བ་དང་མི་དགེ་བ་ལུང་མ་བསྟན་ད་གསུམ་ཀ་ཡོང་ཆོག་གི་རེད་ད། ཡ་ད་སློབ་ཕྲུག་ཚོ་འགྲིག་སོང་། འགྲིག་སོང་། འོ་ཡ་ད་ང་ཚོ་བློ་རིག་ཆ་ཚང་ཚར་སོང་ད། བློ་རིག་ཆ་ཚང་ག་རེ་ལབ་ན་དང་པོ། སེམས་སེམས་བྱུང་ནང་ནས། ཀུན་འགྲོ་ལྔ་ཟེར་གཅིག་བྱས། ཡུལ་ངན་ལྔ་ཟེར་དེ་གཅིག་གཉིས་བྱས་10་ཆགས་སོང་། ཨ་ནི་ག་རེ། རྩ་ཉོན་དྲུག་མ་རེད། དགེ་བ་11་ཟེར་བཞིན་པ། དགེ་བ་11་དེ་རྒྱག་འོང་དུས་ཙམ་པ་ལ་ག་ཚོད་རེད། 21་ཆགས་སོང་། དེ་ནས་རྩ་ཉོན་དྲུག་ཟེར་རྒྱག་རོགས། ཨ་ནི་ག་ཚོད་ཆགས་སོང་ལབ་ན་27་ཆགས་སོང་། རྩ་ཉོན་དྲུག་དེ་ནས་ཉེ་ཉོན་20་རྒྱག་རོགས་ད། ཉེ་ཉོན་20་རྒྱག་དུས་ཙམ་པ་ལ་ཨ་ནི་47་ཆགས་རེད་ད། ཡིན་པ། ད་47་ཆགས་སོང་། ད་འདིའི་སྒང་ལ་ཨ་ནི་གཞན་འགྱུར་བཞི་དེ་རྒྱབ་ད། 47་སྒང་ལ་48། 49་ར། 50། 51། འདུག་སེ་ཕྱིན། སེམས་བྱུང་51་ཟེར་དེ་ད། ད་འདི་བར་དུ་ལ་སེམས་དང་སེམས་བྱུང་གི་རྣམ་གཞག་འོ་ད་བློ་རིག་གི་རྣམ་གཞག་ཆ་ཚང་ཅིག་ཚར་སོང་ད། ད་བློ་རིག་ང་ཚོ་འགོ་བཙུགས་དུས་ནས་ཡི་གེ་མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པ་དེ་ཚོ་ཚང་མ་འགྲོ་རོགས། བློ་རིག་ལ་གཉིས་སུ་དབྱེ་བ་ལ་རྟོག་པ་དང་རྟོག་མེད་ཀྱི་ཤེས་པ། དབང་ཤེས་དང་ཡིད་ཤེས། ཨ་ནི་ག་རེ། ག་རེ་ཟེར་བ་རེད། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ། འོ་སེལ་འཇུག་དང་སྒྲུབ་འཇུག་གི་བློ། འདུག་འདུག་འདུག་བྱས་ནས་ང་ཚོ་བློ་རིག་ལ་གཉིས་སུ་དབྱེ་བ་དེ་ཕྱིན་པ། ད་བློ་རིག་ལ་གསུམ་དུ་དབྱེ་བ་དེ་ཡང་ང་ཚོ་འགྲོ་བར་ད་མཁྱེན་སོང་། འོ་ག་ས། ག་ས། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ། རང་མཚན་གཟུང་ཡུལ་དུ་བྱེད་པའི་རྟོག་མེད་ཀྱི་ཤེས་པ། ཡིན་པ། མེད་པ་གསལ་སྣང་གཅིག་གཟུང་ཡུལ་དུ་བྱེད་པའི་ཨ་ནི་ག་རེ། རྟོག་མེད་མ་འཁྲུལ་བའི་ཤེས་པ། འོ་ད་འདུག་ཟེར་ནས། ག་ཟེར་བ་རེད། ང་ཚོ་སྡེ་ཚན་འདྲ་བོ་གསུམ་བྱས་ནས་འདུག་ཟེར་ནས་ད་ང་ཚོ་བློ་རིག་འདི་གའི་དེ་ཆ་ཚང་ཅིག་ད་གྲུབ་པ་ཡིན། ཡ་ད་དེ་རིང་ཚར་སོང་། ད་ང་ཚོ་སེམས་སེམས་བྱུང་ཚར་སོང་། བློ་རིག་གི་ཚར་སོང་། ད་ཆ་ཚང་ཚར་སོང་ད། ད་ཡག་པོ་ཤེས་ཡོད་པའི་རེ་བ་ཡོད་དོ་ཚང་མ་ལ། འགྲིག་སོང་། སློབ་ཕྲུག་ཚོ་འགྲིག་སོང་། འགྲིག་སོང་། ལོ། འགྲིག་སོང་། ཡ་གཉིས་ཀ་ཅིག་བྱེད་ལས་ཤི་ད། ཁྱོད་ཚོ་ཚང་མ་མ་རྒྱག་ཅེས་ག་ལེ་ག་ལེ་སོང་ད། ཡ། གཉིས་ཀ་ཅིག་བྱེད་ལས་ཤི་ད། ཡ་འོ་ད་འགྱོད་པ་བྱེད་ལས་གཉིས་དེ་དེ་སེའུ་ཆ་མ་ཟེར། གཉིས་ཀ་ཅིག་བྱེད་ལས་ལབ་ན། གཉིས་བྱེད་ལས་སྐད་ལ་མི་དང་གཉིས་ཀྱི་དབྱེ་བ་ཞུས་ཡིན་པ། ད་འདི་རེད། གཉིད་ཡོང་ཡ་གི་རྒྱུ་ག་རེ་ལབ་ན་ལུས་ལྕི་བ། གཟུགས་པོ་དེ་ལྗིད་ཁོག་ཚ་བོ་ཆགས་ཡ། ཨ་ནི་ཉམ་ཆུང་བ་ཡང་མིན་ན་དཔེ་གཟུགས་པོ་སྟོབས་ཤུགས་ཞུ་ཉམས་སོང་ན་གཉིད་ཁུག་ར། དེ་རེད། དེ་ནས་ངལ་བ་ཟེར་དོ། ངལ་བ་ལབ་ན་ག་རེ་དཀའ་ལས་ཞེ་པོ་རྒྱག་པ། ང་ཚོ་དེ་རིང་ལས་ཀ་མང་པོ་བྱེད་དཀའ་ལས་རྒྱག་པ་ཡིན་ན་གཉིད་མང་པོ་ཁུག་ར། འོ་ད་འདི་རེད་ངལ་བ། ད་དེ་ནས་གཉིད་ཁུག་ཡས་ཀྱི་རྒྱུ་གཅིག་ག་རེ་ལབ་ན་གཉིད་ཁུག་པའི་གནས་སྐབས་ལ་ནག་ཏིང་འདུག་ར། མུན་པའི་མཚན་མ་ཟེར་ཡ་རེད་ད། མུན་པའི་གི་མཚན་མ། མུན་པའི་གི་མཚན་མ་ལབ་ན་ག་རེ། གཉིད་ཁུག་དུས་ཙམ་པ་ནག་ཏིང་འདུག་ར། འོ་ད་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་ཁང་པ་ནང་ལོགས་ལ་ཡ་གློག་དེ་ཚོ་བསད་ནག་ཁུང་ག་ཚོད་ཤུགས་ཆེ་བོ་ཡོད་ན་གཉིད་མང་ག་ཁུག་ནམ་རྒྱུན་ཡིན་ན། ཁྱེད་ཚོ་མུན་པའི་མཚན་མ་ཡིད་ལ་བྱེད་པ་སོགས་ཀྱི་རྒྱུ་ལ་བརྟེན་ནས་ཨ་ནི་ག་རེ། དབང་ཤེས་དེ་གཉིད་ཁུག་དུས་ཙམ་པ་ལ་དབང་པོའི་ཤེས་པ་དེ་གས་དེ་ཕར་ནང་ལོགས་ཚུར་བསྡུས་བཞག་རེད། དབང་ཤེས་དེ་གས་དེ་མེད་པ་ད་ཆགས་ཀྱི་ཡོད་མ་རེད་བ། དབང་ཤེས་དེ་གནས་སྐབས་ལས་ཀ་བྱེད་མ་བཅུག་པ་ཅིག་འགག་བཅུག་ཨ་ནི་མིག་དབང་ཤེས་དེ་གས་ནང་ལོགས་ཚུར་བསྡུས་བཞག་རེད། མིག་གི་ཤེས་པ། རྣ་ཡི་ཤེས་པ། ཨ་ནི་ལྕེའི་ཤེས་པ། ད་ལུས་ཀྱི་ཤེས་པ་དེ་གས་ཕར་བསྡུས་བཞག་རེད་ད། གཉིད། ད་འགྲིག་སོང་། འགྲིག་སོང་གི་ལ། འོ་ད་དབྱེ་བ་ག་རེ་ཡོད་རེད་ལབ་ན་གཉིད་དགེ་བ་ཡོད་རེད། གཉིད་མི་དགེ་བ་ཡོད་རེད། གཉིད་ལུང་མ་བསྟན་ཡོད་རེད་ཟེར། ད་གིན་ངས་ཞུས་ཡིན་པ། ཀུན་སློང་དགེ་བ་ཅིག་ཁྱེར་ནས་ནི་གཉིད་ཉལ་བ་ཡིན་ན་གཉིད་གང་ག་དགེ་བ་རེད། ཀུན་སློང་མི་དགེ་བ་ཅིག་ཁྱེར་ནས་གཉིད་ཉལ་བ་ཡིན་ན་གཉིད་གང་ག་མི་དགེ་བ་ཆགས་འགྲོ་གི་རེད། ཀུན་སློང་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་པ་ལུང་མ་བསྟན་ཅིག་ཁྱེར་ནས་གཉིད་ཉལ་བ་ཡིན་ན་ གཉིས་དེ་ལུང་མ་བསྟན་ཆགས་འགྲོ་གི། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ད་ང་ཚོ་མི་ཚེ་ཕྱེད་ཀ་ཉལ་བསྡད་ཡོད་རེད་བ། ཨ་ནི་གཉིད་ཀུན་སློང་དེ་ཡག་པོ་ཅིག་ཁྱེར་ཉལ་གི་ཡིན་ན་མི་ཚེ་ཕྱེད་ཀ་དགེ་བ་བསགས་ཐུབ་པ་རེད། ད་དུས་ཚོད་རིང་པོ་ཞེ་པོ་ཅིག་དགེ་བ་བསགས་ཐུབ་པ་རེད། བྱས་ཙང་ང་ཚོ་གཉིད་མ་ཁུག་སྔོན་ནས་ཀུན་སློང་བཟང་པོ་ཅིག་འཁྱེར་དགོས་རེད་ཟེར་རྒྱུ་མཚན་འདྲ་པོ་དེ་ལ་ཐུག་ཡོད། འགྲིག་སོང་སློབ་ཕྲུག་ཚོ་ད། ཡ་གཞན་དག་གསུང་མཁན་ཡོད་ཡ། དྲི་བ་འདྲ་ཡོད་ན་གསུང་ཤོག་མེད་ན་ད་རེད། ཁྱེད་རང་ཉིན་20རྗེས་ལ་ང་ཚོར་PDF བཏང་རོགས་གྱིས། ཉིན་20གི་རྗེས་ལ་PDF ཅིག་ག་ཡོད་རེད། ཉིན་ཁ་སང་ཉིན་20སྔོན་ག་ཚོད་བཏང་ས་རེད། ཉིན་20མ་བཏང་ཡིན་མ། ཨ་ལས་འོ། འོ་འདུག་སོང་ན་ཉིན་20གི་རྗེས་ལ་PDF བཏང་རོགས་གྱིས་ཟེར་ག་ལ་ཡིན། ཡ་ཡ་འོ་ཡ། ཨ་ནི་གཞན་དག། གཞན་དག་དྲི་བ་ཡོད་པས། དུས་ཚོད་འདུག་ད། དྲི་བ་མེད་ན་བཞག་ཤོག་ད་ཨ་ནི་ང་ཚོ་རྗེས་མ་སང་ཉིན་རེད་ད། སང་ཉིན་རེད། སང་ཉིན་ད་ཡོད་མ་རེད། ད་གཟའ་ཟླ་བ་ནས་བཟུང་། སང་ཉིན་གནངས་ཉིན་གུང་སེང་རོ། ཨ་ནི་གཟའ་ཟླ་བ་ནས་བཟུང་ནས་ཨ་ནི་ང་ཚོ་ད་ཐལ་འགྱུར་བའི་གྲུབ་མཐའ་འགྲོ་ཡ་ཡིན་ད། གྲུབ་མཐའ། གསལ་པོ་ཆགས་སོང་། ཆགས་སོང་། ཨོ་ཨ་ནི་ད་ག་ཡིན། ཨ་ནི་དེ་རིང་ཉིན་གུང་རྒྱབ་ནས་ཡང་ཁྱེད་ཚོ་གཏམ་བཤད་གནང་མཁན་ཚོ། གཏམ་བཤད་ཡག་པོ་ཡོང་བའི་རེ་བ་ཞུ་གི་ཡིན་ད། ལགས་སོ། ཁྱེད་ལ་ཐུགས་རྗེ་གནང་། ཨོ་ལགས་སོ། ཨ་ནི་ཕེབས་གོ།